ཚ་མོ་ལགས་ཚོ་ཨ་འདྲི་འདུག་ཨུ་ལི་ཡིན་གྱི་མི་འདུག་ཨོ་ཝའོ། ཡང་སྨོ། ང་ཚོ་ལ་རིང་ང་འདུག་འདི་འདུག་འོ་དེ་ཁྱི་འདི་ཁྱི། བསོད་ནམས་ཉིད། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། Welcome back to my YouTube channel, another vlog. ད་ང་ཚོ་ག་པར་འགྲོ་ཡ་རེད་ཚང་མ་ལོ། ཉིད་ལབ་ལེ། ད་ཡ་ང་ཚོ་སྤུན་ཀྱག་དེ་ཁོ་རང་གི་ལམ་ཁ་ཕྱེད་ཀ་གཡུག་གི་རེད་འགྲོ་ཅིག་ཨ་ནི་ང་ཚོ་2024་ག་ཅིག་བུ་མོ་ཊི་རིབ་དང་པོ་དེ་རེད། ཨ་ནི་འདི་རྗེས་ལ་ཚང་མ་སོ་སོ་ས་ཆ་འགྲོ་གི་ར། ཨ་ནི་མོ་རང་ཨ་ནི་ལྡེ་ར་ལྡུན་འགྲོ་ངེས་རེད། མོ་རང་སྦེང་ལོར་འགྲོ་ངེས་རེད། ཨ་ནི་ང་རང་མོན་གྷོ་འགྲོ་ངེས་རེད། ཚང་མ་ལ་stay tuned. जाना क्या है अब आपका विचार, ये मेरी मंजिलें अब तो पास है, किस बात का करूं मैं इंतजार, सात फेरे संग लूं तेरे बस। Good morning from Haliyal. ལ་སྟ་ཡིན་ན། ད་ང་ཚོ་དེ་སི་ཊོབ་བྱེད་རེད། བྷི་རེག་ཕ་སི་ཟ་ལ། ཡིན། ནང་ལོགས་ཕེབས་ཤོག་ཕེབས་འགྲོ་ཕེབས་འགྲོ། དེ། བྷི་རེག་ཕ་སི་དེ་ལ་ཟ་བ་ང་ཚོ་ད་ང་ཚོ་འགྲོ་ཡ་རེད། ही ना जाऊं, तेरी ही बातों में खोना मैं चाहूं, तेरी ही आंखों में डूबना चाहूं, तेरी ही यादों में सोना मैं पाऊं, ये तेरी हंसी पर मैं मर ही ना जाऊं, तेरी ही बातों में खोना। ད་ང་ཚོ་དེ་ལ་སི་ཊོབ་བྱེད། གསང་སྤྱོད་འགྲོ་ཡ་དེ་ཚོ། ཚང་མ་ལ་ཚོ་ཨ་འདྲི་འདུག་ཐང་ཆད་དེ་ཡོད་ཀྱི་རེད་ད། ང་ད་གཉིད་འུར་ཁོ་སྐྱིད་སྐྱིད་མ་ལ་ད། སུ་བ་ཤེས་ཨ། ཀོ་ཀོ་ནཊ་ཀོ་ཀོ་ནཊ། ཐང་གུ། ན་རེལ་ཁག་ཏི་རི་ཤས། ན་རེལ་ང་འདྲ་དོ་མེ་ར་མ། ག་འདྲ་དོ། को तुझको दिल ये बेकरार रहे, रोज राती तेरे कॉल दा इंतजार रहे, टूटी खिड़की से मैं तुझको तकता रह गया, हुआ है अब मुझे ये पहली बार। ད་ང་ཚོ་ལོ་ཀེ་ཤན་ལ་སླེབས་སོང་། ང་ཚོ་རུམ་དེ་ག་རང་རེད་ཤག་འདི་ནང་རེད་ཤག Thank you. वो भी निकलेगा भाई। ལ་ང་གི་མ་ཐུག་བོས། བའི། འགྲོ། ད་ང་ཚོ་རུམ་དེ་རེད། ཨ་ནི་ཁོ་ཚོ་ཁོ་རང་ལོ་ཀེ་ཤན་དེར། བའི། བའི། ད་ང་ཚོ་ཡོད་འདི་ནང་འདི་ལྟ་ག་འགྲོ་གོ་རེད། པུལ་ལྟ་ག་འགྲོ་པུལ། ང་ཚོ་ག་ཅི་ཨེ་པར་ཊི་མེན་ཊི་ལ་ཡོད་སེག་མེན་ཊི་མང་པོ་འདུག་པར་ཊི་མང་པོ་འདུག་ད། འདི་ཡ་ལོགས་ཀ་འདིར་ཞིག་ང་ཚོ་ཚུར་ཕྱོགས་ཤོག་འདི་ལས་ང་ཚོ་ཕར་ཕྱོགས་རེད། འདི་རུམ་ཡ། པུལ་ཡོད་ཡིན་གྱི་མི་འདུག་ཨོ་ཝའོ། ཡང་སྨོད་སྨོད། དེ། ཡང་རེད་ལས་ད་ཉི་མ་གཅིག་ལ་ད་བདེ་པོ་ཧང་སང་མ་རེད། ཉི་མ་གཉིས་གསུམ་ད་བདེ་བ་འདུག་ས་རེད། པུལ་དེ་ལྟ་ད་ནམ། ཉི་མ་གཉིས་གསུམ་ད་ཨ་རམ། ར། དེ་ག་ར་ཨེགས་ཊེན་ཌི་བྱེད་ར། ང་ཚོ་ཡོད་ཉི་མ་གཅིག་རང་གཅིག་རུམ་གླ་ཡོད་རེད་ཡོད། ནེག་སི་ཌེ་ལ་ཉི་མ་གཉིས་པ་དེ་གླ་ཡ་ར་ཡ་མ་ཁ་ལ་ནས་རུམ་པུ་ར་འདི་ཤ་ཕུལ་རེད་ཤི་ཡ། ད་ད་ད་ཀེ་ཤེ་ད་ཀའུན་ཊར་འགྲོ་ར་ཨེགས་ཊེན་ཌི་བྱེད་རང་ན་ཆུ་ར། སེ་འགྲོ་ད། ཨེ་པར་ཊི་མེན་ཊི་ད་ཁྱིམ་ཐོག་གོ་དོ་རུམ་ཆེན་པོ་འགྲོ་ཞིག་འདུག་པར་ནང་ལ་ཡོད། ད་ད་ད་ང་ཚོ་ལྟ་ག་འགྲོ་ར་ག་འདྲ་རུ་ཞིག་འདུག་ད། རུམ་ནང་ལ་ཝ་ཤིང་མ་ཤིན་ཚང་མ་འདུག་ཁྱིམ་ཐོག་ཁ་འོ་གི་འདུག་ད། ཨ་མ་གི་ཉི་མ་གཅིག་ད་སྡོད་པ་ཧང་སང་མར་དངོས་གནས་འོ་ར། ཁྱིམ་ཐོག་ཁ་བྲལ་ཆུ་ལོག་དོན་གྱི་བྲལ་མ་ཞིག་གི་ཨེ་འདྲ་རུམ་འགྲོ་གཏོང་ར། བིཆ་ལ་བིཆ་ལ་དོན་གྱི་བྲལ་མ་ཞིག་དངོས་གནས་འོ་ར། ག་རེ་འགྲོ་ཡོང་། ལེ་ལེ་ལེ་ཡི་དོ་དེ་འགྲོ། ད་ང་ཚོ་ཇོ་ལགས་ལ་འོང་དཀོན་མཆོག་གསུམ། སྨོན་ལམ་གོ་འདུག་ཨ་ཅེ་ལགས་མཐོང་ཡ་མི་འདུག་ད་བས། ང་ཚོ་ཞི་བདེར་བསྡད་འདུག་ཨེ་པར་ཊི་མེན་ཊི། ཕ་ཕྱོགས་ཕྱོགས་འགྲོ་ནས་འགྲིག་དེ་ཨ་ཅེ་ལགས་ཨིན་ཇི་ཕར་འགྲོ་ས་ཤོ་ཤོ་ས། དེ་ས་ཤོ། 108། ཝའི་སྙིང་རྗེ་མཉམ་ཆོར་དང་ཅ་ལག་ཁེ་བའི་ཨ་ཅོར་འདི། 108། ཨོ། ང་ཚོ་ཅིག་རུམ་ཨེ་འདྲ་འགྲོ་ཅིག་རེད་ཤག་ཨོ། དེ་ཐབ་ཚང་འདུག་ཨོ། དཔེ་ཡག་པོ་བྱུང་སྐད། ཁ་ལག་ཁྱེར་ཡོད། སྨྱོན་པ་ཞིག་དེ་བལ་ཀོ་ནི། ཁྱུ་ཚོ་ཅིག་འདུག་ཡ་ཡ། Thank you. དེ་ནི་གསང་སྤྱོད་དེ་ན། Nice. ཉི་མ་ཤར་སོང་། ལ་ད་ག་རེ། ད་བོ་ཡི་ཅ་ལག་པུ་ར་ཁྱེར་འགྱོ་ཤ་ན། སྔ་དྲོ་བདེ་ལེགས། Welcome back to another day with same vlog. ད་ད་ལྟ་ཡོད་ཡ་ང་ཚོ་ཡ་ཞོགས་པ་ཆགས་ནས་ཁ་ལག་ཟ་འགྲོ་འདོད་ཡོད། ང་ཚོ་བྲེག་ཕ་སི་ཟ་འགྲོ། ད་ལྟ་བ་ཆུ་ལོག་ཐོན་འོར་མེད། མདང་དགོང་ད་ཡོད་རུམ་ནང་ཁོ་ར་བསྡད་ཡིན་པ། མགོ་དཔེ་མི་འདུག་དེ་ང་ཚོ་རུམ་ཆུ་ལོག་ཨེ་འདྲ་འགྲོ་ཞིག་རེད་ཤི། ཉོས་ས་ང་ཚོ་འདི་ལ་འདུག་ཁ་ལག་འདི་བ་འདུག་ད། ཁ་ལག་ཡི་འདི་མ་འདུག་ད་ལྟ་ཚོང་ཁང་སྒོ་བརྒྱབ་ཤག་ཨོ་སྒོ་ལས་ནས་ང་ཚོ་བིཆ་ལ་འགྲོ་ཡོད་མ་རེད། མདང་དགོང་ཡོད་རུམ་ཡོད་ཡིན་གྱི་མི་འདུག་ང་ཚོ་རུམ་འདི་ཚང་མ་ཡོད་ཡུས་བྱིན་བསྡད་བསྡད་ཡིན་པ། ཆུ་ལོག་ཐོན་ཉོབ་སོ་ཡ། འདི་ག་རང་ལ་པུལ་ནི་འདུག་ར། ནི་པུལ་ནང་ཆུ་འགྲོ་གེ། འདི་ག་རང་ཆ་ནས་ཉི་མ་རྫོགས། ད་ང་ཚོ་གི་བྲེག་ཕ་སི་དེ་ཆགས་འདུག་ཨ། པུ་རི་རྫོགས་ཤིག་ལས་ང་ཚོ་པུ་རི་དེ་ཆོ་ལེ། ལན་འདྲ་འདུག་ཝའོ། པོ་ཧ་པོ་ཧ། འདི་ཤིང་ཏོག་རེད། ཤིང་ཏོག་འདི་ནང་པེག་ཞུ་ཆེ་ཤི། བྱས། ད་ང་ཚོ་བྲེག་ཕ་སི་ཉོས་ས་ཡིན། ད་ང་ཚོ་རུམ་འགྲོ་དུས་བྲེག་ཕ་སི་ག་ཉོས་ལགས་པས། ང་ཚོ་འདི་ག་རེ་ཧོ་ཊེལ་ལ་འགྲོ་དུས་སྒང་ངང་ཅོག་འགྲོ་ཏིས་གོམ་པ་རྒྱག་འདུག་ད། ཨ་ནི་སྒང་ཅོག་དེ་ལ་ག་རེ་ཟ་ཁང་ཅིག་འདུག་ཁོ་རང་ཧོ་ཊེལ་ལ་ཧོ་ཊེལ་ནང་ལོགས་ལ་བུ་ཧྥེ་རུ་སོང་ད་བྲེག་ཕ་སི། འོ་དེ་བྲེག་ཕ་སི་འོ་དེ་པེག་བྱེད་ཡིན། བུ་ཧྥེ་ཡིན་ཡིན་ཡིན་ག་ལ་ན་བུ་ཧྥེ་མང་པོ་ཡོད་ར་པེག་བྱེད་ན། ང་ཚོ་མི་གསུམ་ནི་མང་པོ་ཟ་ཐུབ་མ་རེད། ཁ་ལག་ནི་མང་པོ་ཟ་ཐུབ་མ་རེད། ཨ་ནི་མི་གཉིས་ལ་ཅིག་པེག་བྱེད་ནས་ཁྱེར་སླེབས་ཡོད། ལོ། ཨ་ནི་ངས་ཀྱི་བརྙན་ཐུང་འདི་འདི་ཙམ་ཡིན། ཨ་ནི་ད་དེ་རིང་ང་ཚོ་འདི་རུམ་ནས་ཅེག་ཨའུཊ་བྱས་རེད། ཨ་ནི་རུམ་གཞན་པ་ལ་འགྲོ་ཡ་རེད། ཨ་ནི་ད་བརྙན་ཐུང་དེ་རིང་ང་ཚོའི་བརྙན་ཐུང་འདི་ང་དེ་ག་རང་འཛོམས་བཞག་ཡིན། ཨ་ནི་ཚང་མ་ལོ་གཙོ་བོ་ཡོང་བ་རེ་བ་ཡོད། ཨ་ནི་don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।